དེ་རིང་མི་ཁ་ཤས་བར་ཐི་ཌེ་དང་རེད། སར་པ་རའི་སི། ཀེག་ཉོ་ག་སླེབས་ཡིན་ང་ཚོ་ད་ལྟ་དེ། ཇང་ཤན་བྷུ་ལེ་ཝར་ལ་པེ་རིས་བྷུ་ཀེ་ཅིག་རག་སོང་། ཏག་ཏག་འོ་རུ་དེ་རིང་སྒོ་ཕྱེ་ཤག་དེ་རིང་ཡ་ཚོང་ཁང་མང་ཆེ་ཡ་སྒོ་བརྒྱབ་ཤག་ར། ཡིན་ནའི་ཟ་ཁང་དང་ད་ཟ་ས་བཏུང་ས་དེ་ཚོ་སྒོ་ཕྱེ་འདུག་ཨ། ས་ར་ལང་ཀ་ཚོང་ཁང་སྒོ་ཕྱེ་ཤག་སྟེ། གཞན་པ་ད་ཚང་མ་སྒོ་བརྒྱབ་ཤག་འདི་ཚོང་ཁང་ད་ལྟ་གཞི་ནས་སྒོ་ཕྱེ་ཡིན་པ་འདྲ་བོ་འདུག་གཞན་པ་ཀུན་སི་མོལ་དང་ཊར་གེ་ཊི་དང་དེ་ཚོ་ད་གིན་ལྟ་ཡིན་པ་ཞོགས་ཀས་ཚང་མ་སྒོ་བརྒྱབ་ཤག་ད་དེ་རིང་གནམ་གཤིས་དང་པོ་ལས་ཏོག་ཙམ་ཡག་འདུག་ཁ་སང་ཉི་མ་གཉིས་ད་སེ་རོ་བྱེད་ན་ཡོད་ཚོད་འདུག་ཚེ་འདམ་ཉ་དེ་ད་ད་ཨ་ས་ད། ཧེ་པི་བར་ཐི་ཌེ་བཏང་ཡ་རེད་ད། Happy birthday to you. Happy birthday to you. Happy birthday, dear Amapasa. Happy birthday to you. Are you 30? Are you 40? Are you 50? Christmas རེད། ཚེ་ཐབས། ད་ཁྱོད་ཟ་ཡ་མ་རྫོགས་ས། ཚེ་ཐབས་ཁྱོད་རྫོགས་ས་ཟ་ཡ་མ་རྫོགས་ས། ག་དེ་ལེ། ཀེ་པུ་ཆི་ནོ་སྙིང་རྗེ། ངས་ལབ་ན་འདི་ཡག་ཤོས་ཡིན་ཟེར། སའི་ཛི་འདི་མེད་ན་འདི། ཨ་ཅེ། Welcome to Forest Hills. Welcome to Forest Hills. ད་དེ་ཕ་ཡི་འདིར། ཕ་ཡི་ཁ་ཐུག་དོ། འདི་ངས་ལབ་པའི་ཚལ་གཅིག་ངེད་ཀྱི་བི་ཌིའོ་ནང་ལ་དེ་རང་སྟོན་ཡིན་བསམས། ཕྱི་ལོགས་ནས་སྟོན། སྟབས་མི་བདེ་ཏིས་སྐུ་ག་དྲི་ལིང་དང་། དེ་རིང་ཨ་ཅག་ལགས་མོ་རང་གི་སྐྱེས་སྐར་ལ་ར་ང་ཚོ་ངའི་ཟ་ཁང་ལ་ཁ་ལག་ཟ་ག་འགྲོ་ཡ་རེད། ཨ་ནི་ཚུར་ཅིག་ལྟ་ད་ཅི། ཧའི། འདི་ནི་མ་དངོས་གནས་སིན་འདི་ཚོ་ཨ་སྙིང་རྗེ་མོ་མཐོང་གི་འདུག་ལོགས་ཀ་ཅིག་ལ་ཡུ་རོབ་འགྲོ་ཅིག་ལི་བསམ་བསམ་འགྲོ་ཞིག་ཨ་ནི། ཧོའི། དེ་མ་སྙིང་རྗེ་མོ་ད་མཚོ་མོ། ཧ། སོ་སོ་ལོགས་ཀ་ཅིག་ལ་གི་འགྲོ། ལེན་པས་འདི་རེད་དེ་ཟ་ཁང་ཉི་མ་ལེན་ལེན། ཏ་ཏ་ར། ད་ནང་ལོགས་གཞས་བཏང་ཤེས་རེད། ང་ཚོ་ཁ་ལག་ཟ་ཚར་ནས་ཨ་ཅེ་ང་གཉིས་ས་རེ་ཀོ་པཱརྐ་བར་དུ་ར་གོམ་པ་བརྒྱབ་ནས་སླེབས་ཡིན་པ། ཕོ་རེ་སི་ཊི་ཧིལ་ནས་རེ་ཀོ་པཱརྐ་བར་དུ་གོམ་པ་བརྒྱབ་ནས་སླེབས། ད་དེ་ཅ་ལག་ལྟ་བསྡད་ཤག་ང་གཉིས་ཅ་ལག་ཤི་མེ་རེ་མི་བླུག་ཡིན་ཏེ། ནང་འཇམ་ཡོད། ནའིཊ་སུཊ། ནའིཊ་སུཊ་དང་འདྲེ། འདི་ཡོད་སིང་སུ་ཞིག་ཏུ། དེ་ཅལ་སྟོན་གོ་ལོ་ནང་ལི་ར་ཅ་ལག་སྟོན། མི་མང་པོ་ཆགས་སོང་ད་མེད། ད་ལ་ད་མི་ཡོད་མང་པོ་འགྲོ་ཤག་ཆགས་སོང་། ནང་འཇམ་དང་དེ་འདྲ་དཔེ་ཡག་པོ་རག་ས། དབང་ཆེ། ཌེ་ཀོ་རེ་ཤན་གཉིས་ཀྱི་གྲལ་གཏོང་དགོས་ཐུག་པ་འདི་ཡིན་ཞིང་། ཧེ་ལོ། ཨ་ནི་ད་ང་ཚོ་ནང་སླེབས་ཚར་ཡིན། ནང་སླེབས་ཚར་ཡིན་ར་དེ། ཅ་ལག་དོག་ཁྲེས་དོག་ཁྲེས་རྒྱག་ཚད་ཤི་ཉོས། ངའི་ཨ་མ་ཡོད་ལེ། ངའི་དོག་ལོ་ཆུ་མི་ཡོད་མང་པོ་ཉོ་ར་ལེ། དོག་ཁྲེས་ལེ་དོག་ཁྲེས། ཨོ་ཡ། ཁ་ལག་ཉོས། ཁ་ཤས་གྱོན་མང་ཆེ་གྱོན་མ་ར་ཨ་ནི་ཡང་འདི་ཆ་འགྲོ་ད། དོག་ཁྲེས་ཐེ་བ་ལས་ཅོ། འོ་འདི་དྲན་ས་ལེ་དོག་ཁྲེས་ཐེ་བ་རྒྱག་ཚད་ཤི་ཉོས་ཤིང་དེ། ཨ་ནི། ག་རེ་ག་རེ་ཉོས་པ་ངས་ཅ་ལག་སྟོན་འོ་ར། ཅ་ལག་ད་འདི། ནའིཊ་སུཊ་ད་ཡིན་ལ་ས་ནའིཊ་སུཊ་འདི་སྙིང་རྗེ་མོ་ཞིག་ར། འདི་ཡ་དེ། སྙིང་རྗེ་མོ་ད་དེ། རྒྱུ་ཆ་ཡོད་འདི་འཇམ་པོ་འཇམ་པོ་བྱེད་ཡ་འོ་འདི་རེད། ཡོད་ཤ་ལ་སྐྱིའུ་བྱེད་ཡ་འོ་འདི་རེད། རྒྱུ་ཆ་སྐྱིའུ་པ་འདི་ར། འདི་སྒང་ད་བ་སེཊ་འདུག་ར་ཡིན་ནའི་སེཊ་འདི་ཉོ་མེད། སྒང་ལ་ད་མང་ཆེ་ཊི་ཤར་ཊི་གྱོན་ན་བསྡད་ཡ་ད། ནའིཊ་སུཊ་གཅིག་ཟིང་ཚ་བོ་ཞེ་པོ་ཅིག་ར། འདི་ད་ངས་སྐྱ་ཉོ་ཐུབ་པ་ཕྱིན་ཡོད་སྐྱ་སྐྱ་སོ། ཨེ་འདྲ་རེད། ཌི་རེ་སི་འདྲ་བོ་ཡོད་ཨ་དེ། འདི་ད་ཡ་ཕུལ་ཌི་རེ་སི་རེད་ཕ་སི་ཊོ། ཨེ་འདྲ། འདི་ད་དེ། དེའི་རྒྱུ་ཆ་ཡ། ཡག་པོ། རྒྱུ་ཆ་ཡི་ཤ་ལ་སྐྱིའུ་བྱེད་དེ་རེད། སྦ་གུ་ཡི་དུས་དེ་སྦ་གུ། ནའིས། ཟིང་ལ་སྐྱེ། འདི་སྙིང་རྗེ་མོ་མཐོང་། ཨ་ནི་ནའིཊ་སུཊ་འདི་ཡ་འདི་སེཊ་རེད་སེཊ། འདི་འདི་ཡོད་ཡང་ཀྲབ་ཡོད་དེ་རྒྱུ་ཆ་ཀྲབ་ཀྲབ། ཀ་ལར་ཡག་པོ་དང་དེ་ཚོན་ཁྲ་ཡག་པོ། ཨ་འདི་གོས་ཐུང་ཡག་པོ་ར། འདི་གོས་ཐུང་བཟོ་ལྟ་ཡོད་ཡག་པོ་སྙིང་རྗེ་མོ་མཐོང་། ཀ་ལར་དང་སྙིང་རྗེ་མོ། བེད་ཀ་ལ་སིག་ཉི་མ་ཞིག་རེ་རེ་གོས་ཐུང་ཅི་ཡག་པོ་འདིར། ཨ་ནི་གྲོང་པོ་བི་འདུག་འདི་ད་ལྟ་ཡ་ཅིག་གོང་ཁ་ལ་ཏག་ཏག་རེད། ཨོ། འདི་བཟོ་ལྟ་གོས་ཐུང་ཞིག་འདུག་ཡ་ཉི་མ་ནས་ང་ཡོད་ཚེ་ཡིན་ད། ཅེས་རང་མི་འདུག་ད་ཁ་སང་བ་ན་ན་རི་པབ་ལིག་ལ་ཅིག་རག་ས་ར་ཡིན་ནའི་སའི་ཛི་ཡོད་ཆེན་པོ་རག་ས། ཨ་ནི་འདི་ག་ལ་རྒྱུ་ཆ་ཡག་པོ་ད་འདུག་ཡིན་ནའི་ཡོད་ཡོད་ལྗིད་ཁོག་ཚ་བོ་ཆེ་མཐུག་པོ་ཞེ་པོ་ཅིག་འདུག་ད་ར། དེ་རིང་འདི་གོས་ཐུང་ཏག་ཏག་སྐོར་བཟོ་ལྟ་འདི་ག་རང་རག་ས། ཨ་ནི་མར་ཤལ་ལ་ད་ཁེའུ་ར་ཡ། ད་འདི་ཅ་ལག་ཉོ་ས་འདི་ད་ང་མར་ཤལ་ནས་ཉོས་ཡིན་པ་སི་ཊོར། ཚང་མ་ཁེའུ་འགྲོ་གི་རེད། འདི་གོས་ཐུང་འདི་ལ་ད་སྒོར་མོ་25་རེད། གོས་ཐུང་ལ་སྒོར་མོ་25། 30། ཨ་ནི་གོས་ཐུང་ཁ་ཤས་སྒོར་མོ་20་བྱས་ནས་འདུག་ནའིཊ་སུཊ་འགྲོ་བས་ན་20་ཨེ་འདྲ་འགྲོ་རེད། ཨ་ནི་ནང་འཇམ་འགྲོ་བས་ན་ར། སྒོར་མོ་10། 17། 16་ཨེ་འདྲ་འགྲོ་རེད། ཨ་ནི་ཡག་པོ་འདུག་འདི་བཟོ་ལྟ་ཞིག་ད། འདི་བཟོ་ལྟ་འདི་ད་ང་ཡོད་ནང་འགྲོ་དང་དེ། འདི་འདིར། རེ་ཆ་གོས་ཐུང་བྱས། འདི་ཡ་དེ། རེ་ཆ་གོས་ཐུང་བྱས། ཨ་ནི་གོས་ཐུང་མ་འཇོག་ནི་ཁ་ཆེན་པོ་བྱས་ཡ། འདི་རྒྱབ་ལ་ཨི་ལ་སི་ཊིག་ཡོད་དུས་བྱས་ཡ་དེ། རྒྱབ་ལ་ཨི་ལ་སི་ཊིག་ཡོད་དུས། ཉི་མ་ཉི་མ་ང་ཚོ་སྒྲིག་ཆས་གོས་ཐུང་བཙེམ་གྱི་ཡོད་ཡ་སི་ཊལ། རྒྱབ་ལ་ཨི་ལ་སི་ཊིག་མདུན་ལ་ཨེ་འདྲའི་ཚེར་དང་འདི་ཡོད་རྒྱུ་བྱས་འོ་འདི་སི་ཊལ་རེད། ནས་འདི་གོས་ཐུང་འདི་བཟོ་ལྟ་འདི་ཡང་མང་པོ་དར་ས་ཡིན་བཟོ་ལྟ་སྣང་བ་འགྲོ་ཞིག་འདི། ཡིན་རྒྱུ་འདི་བཟོ་ལྟ་འདི་ཁ་ར་ཧོང་ཡ་གྲོད་རྒྱགས་པ་ཞིག་ར་མཐོང་གི་མ་རེད། གྲོད་པ་ཡ་གྲོད་རྒྱགས་པ་ཡིན་ན་འདི་འདྲ་གྱོན་ན་འདི་སེ་ཡག་པོ་འདུག་འདི་ཡང་རྒྱུ་ཆ་ཡོད་ཡག་པོ་ར། གོང་ཁེའུ་སྒང་ལ་རྒྱུ་ཆ་ཡག་པོ། ཚོན་ཁྲ་ནག་པོ་ད་བེ་སི་ཊི་ར་ཡོད་ཡག་པོ་ར། འདི་རེད་ལས་ད་དོག་ཁྲེས་ལ་ན་ཡིན་འདྲ་ད་དོག་ཁྲེས་ལ་ན་ཅ་ལག་མི་འདྲ་ཅག་ཙག་ཙིག་གི་ཆུང་ཆུང་ཅིག་བཙོང་ནས་ཡོད་རེད་ཅོ། འདི་འདྲ་ད་ང་ད་ཟ་ཁང་ལས་ཀ་ལ། ནག་པོ་གྱོན་དགོས་ར་འོ་དེ་བཞིན་ད་ང་དུག་ལོག་ད་ར་ཧ་ཏུས་ནས་བ་གོས་ཐུང་གྱོན་ཡ་ནག་པོ་སྒང་ལ་ནག་པོ་ནག་པོ་རྐྱང་རྐྱང་ལྟ་འོ་ཐུག་འདུག་ར་ད་འདི་འདི་ཡ་ད་ཕུལ་སི་ལིབ་བྱས་དེ་སི་ལིབ་ད་ཡག་པོ་ཕུལ་སི་ལིབ་ད་ ཨ་ནི་ཀོ་ལི་ཊི་ཡག་པོ་དཔེ་འདུག་འདི་འོན་ཇུ་དེ་ལ་སྒོར་མོ་འདི་རེད་ཤག་13་རེད་ཤག་ནམ་རྒྱུན་འདི་སྔོན་ནས་ངེད་ཀྱིས་ཨེ་འདྲས་མང་པོ་ཉོས་ཡིན་པ། ཀོ་ལི་ཊི་འདྲ་བོ་འདུག་སྔོན་མ་འདི་ཚོ་ངས་སྒོར་མོ་18་འདྲ་བོ་སྤྲད། 18་མ་རེད་གས། ཕུལ་སི་ལིབ་སྒོར་མོ་ག་ཚོད་སྤྲད་ན། 20། 22་སྤྲད་ཡིན་གྱི་རེད། འདི་སྒོར་མོ་ག་ཚོད་འདུག་སྒོར་མོ་13་རེད་ཤག་རྒྱུ་ཆ་ཡོད་ཡག་པོ་འདུག་ད། ཡང་བསྐྱར་སྒོ་ནས་གཅིག་ནང་འཇམ། འདི་ནང་འཇམ་དངོས་གནས་ཡག་པོ་འདུག་འདི་ནང་འཇམ་འདི་ར་ཚོན་ཁྲ་དང་ཌི་ཛའིན་དང་ཚང་མ་ཡག་པོ་འདུག་དེ་ལ་སྒོར་མོ་10་རེད་ཤག་དཔེ་ཡག་པོ་ར། Last but not the least. ཡང་གོས་ཐུང་ནག་པོ་ཅིག་ཉོས་ཡ། ད་ངའི་ཀ་བཊ་ནང་ལ་ར་གོས་ཐུང་ནག་པོ་དང་འོན་ཇུ་ནག་པོ་ད་ཁེངས་བསྡད་ཡོད་ད། དེ། དགུན་ཁ་ལོགས་ཀ་ཞིག་དགོས་འདུག་དབྱར་ཁ་ལོགས་ཀ་ཞིག་དགོས་འདུག་ཧ་གོ་ཡ། དེ་གོས་ཐུང་ཡོད་ཡག་པོ་འདུག་བཟོ་ལྟ། བཟོ་ལྟ་སྙིང་རྗེ་མོ་ད། འདི་མི་འདི་འདི་རེད། སི་ཊེ་ཆེ་བལ་རེད། འདི་གོས་ཐུང་འདི་ལ་སྒོར་མོ་20་རེད། ཅིག་ལྟ་ཆོས་ཞུ་ཡ། ཀོ་ལི་ཊི་འདི་ཡག་པོ་འདུག་ཨ་ནི་ངེད་ཀྱི་དུག་ལོག་ད་ཉོ་ཆ་དེ་ཚང་མ་ཚར་སོང་། དེ་ག་རང་རེད། ཨ་ནི་ད་གྱོན་ད་སྟོན་ཞེས་འདིར་ཧྲའོ་ཡ་གཟུགས་པོ་ཡག་ཆ་ར་ནི་འདི། ཡིན་ན་ཡང་གོས་ཐུང་འདི་ཚོ་ཅིག་ཊ་རའི་བྱེད་དགོས་བསམས། ངས་དུག་ལོག་ར་ད་ཤོ་པིང་བྱེད་ཡོད། དུག་ལོག་ཚང་མ་དེ་ག་རང་རེད། ད་ཡང་ཉོས་ཡོད་ད་ཆག་དུང་ཉང་དུང་གང་ག་ཡིན་ནའི་ད་འགྲིག་ཚང་མ་མི་བསྡད་འདི་རེད་ཁ་ལོ། ང་ར་འདོད་པ་གང་ཡང་ཡོད་རྐྱང་རྐྱང་ཆགས། ཚང་མ་ཊ་རའི་བྱེད་ན་འདི་གོས་ཐུང་འདི་ད་ཡོད་དགའ་སོང་ནས་འདི་རེ་ཆ་གོས་ཐུང་ཞིག་ད། འདི་ད་དངོས་གནས་ཨིན་འདྲ་འདུག་རྐང་པ་འདི་མ་ཡ། རྐང་པ་ནས་ཞིག་ནས་ཅིག་ལུས་འདྲ་བོ་བྱས་ལུས་དཔེ་ཊའིཊ་མེད་གོ་ཡ། ཨ་ནི་རྒྱུ་ཆ་བི་དཔེ་ཡག་པོ་འདུག་ར། དེ་མ་སྐེད་པ་ནས་ཞིག་ཕི་ཊིང་ཡོད་ཡག་པོ། ཚད་རྒྱག་ཡོད་འདྲ་བོ་རང་རེད། ཨོ་ཁེ། ད་ངའི་ཉོ་ཆ་འདི་ག་རང་ཡིན། ཨ་ནི་ངའི་ཉིན་མོ་འདི་དེ་འདྲ་བྱས་ནས་རྫོགས་སོང་། ཞོགས་ཀས་འཛིན་གྲྭ་འགྲོ། འཛིན་གྲྭ་འགྲོ་ཚར་དུས་ཚུར་སླེབས་ནང་ལ་དུག་ལོག་བརྗེ་གྲ་སྒྲིག་བྱེད། ཁ་ལག་ཟ་ག་འགྲོ། ཨ་ཅེ་ག་ཅིག་ད་ལྟ་བར་ཌེ་ད་ང་ཚོ་ཟ་ཁང་ལ་ཟ་ཁང་སྟོན་ཟ་འོ་དེ་ང་ཚོ་ང་ལས་ཀ་བྱེད་ས་དེ་རང་རེད། ཨ་ནི་ཁ་ལག་ཞིམ་པོ་བྱུང་སོང་། རྒྱ་གར་ཁ་ལག་ང་ཡིན་པ། ཨ་དེ་ནས་ཕར་ཚུར་སླེབས། ཨ་དེ་ནས་དེ་འདྲས་ཉོ་ཆ་རྒྱག་ག་འགྲོ། ཨེ་འདྲས་བྱས་ནས་དུས་ཚོད་དེ་འདྲས་རྫོགས་སོང་། ཨ་ནི་ངའི་བརྙན་ཐུང་འདི་ག་རང་ཙམ་བྱས་ཡིན། ཚང་མ་ལ་གཟིམ་ཅག་གནང་གོ། Till then, take care. See you in my next vlog.